བོད་ཀྱི་ཉིན་བྲིས་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་11པའི་ཚེས་པ་8དང་། ཕྱི་ལོ་2014ལོའི་ཟླ་བ་12པའི་ཚེས་པ་29གཟའ་ཟླ་བའི་གསར་འགྱུར་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཁའ་འགྲོ་སུན་ཟློག་གི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་པ་དང་སྦྲགས། བྱང་ཆུབ་ལམ་རིམ་ཆེན་མོའི་བཀའ་ཆོས་རེ་ཞིག་མཇུག་སྒྲིལ་མཛད་འདུག་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་གྷོ་དགོན་སྡེ་ཁག་ཅིག་ལ་ཡང་ཆིབས་བསྒྱུར་མཛད་འདུག་བོད་མདོ་སྨད་རྔ་པ་ཁུལ་གྱི་དགེ་འདུན་པ་གཉིས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་བྱས་པའི་གནས་ཚུལ་ཐོན་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ས་གནས་མང་ཚོགས་དང་སློབ་ཕྲུག་ཚོར་ཐུག་འཕྲད་ཀྱིས་གསུང་བཤད་གནང་འདུག་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གྱི་བྷ་རད་རཏྣ་གཟེངས་རྟགས་བཞེས་མཁན་མི་སྣ་གཉིས་པོ་དང་། སླར་ཡང་ཉི་ཧོང་གི་སྲིད་བློན་དུ་བདམས་ཐོན་བྱུང་བ་སྐུ་ཞབས་ཤིན་ཛོ་ཨ་བྷེ་མཆོག་བཅས་ལ་འཚམས་འདྲི་ཞུས་གནང་འདུག་གསར་འགྱུར་རྒྱས་པ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཚེས་པ་29ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་དཔལ་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་བྱང་རྩེ་གྲྭ་ཚང་གི་འདུ་ཁང་ཆེན་མོའི་ནང་། ཞྭ་དམར་ལམ་རིམ་དང་ལམ་རིམ་རྣམ་གྲོལ་ལག་བཅངས་གཉིས་ཀྱི་ཉི་མ་དྲུག་གི་བཀའ་ཆོས་རེ་ཞིག་མཇུག་སྒྲིལ་མཛད་འདུག་ཆོས་འབྲེལ་ཉིན་མཐའ་མ་དེའི་སྐབས་སུ་སྔ་དྲོ་ཐོག་མར་མོན་གྷོ་སེར་སྐྱ་མང་ཚོགས་དང་། རྫ་ཆུ་ཁ་སེར་སྐྱ་མང་ཚོགས་གཉིས་ཀྱིས་གདུང་ཤུགས་དྲག་པོས་གསོལ་འདེབས་དང་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཁའ་འགྲོ་སུན་ཟློག་གི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག་སྐབས་དེར་༸གོང་ས་མཆོག་གིས་བཀའ་སློབ་སྩལ་དོན་ལ། རྩ་བའི་དེང་སྐབས་གཞིས་ཆགས་ཁག་གི་གནས་སྟངས་གང་ཅིའི་ཐོག་ནས་མཐུན་རྐྱེན་ཡག་ཏུ་ཕྱིན་ཡོད་ཀྱང་། མི་མང་ཉམ་ཐག་རིགས་ཀྱང་ཡོད་པས། འབྲེལ་ཡོད་གཞིས་འགོ་དང་། དགོན་སྡེ་ཁག་ནས་ཁྱིམ་ཚང་དེ་ཚོའི་བུ་ཕྲུག་གི་སློབ་ཡོན་མཚོན་པའི་སྨན་བཅོས་འཕྲོད་བསྟེན་ཐོག་ལ་རོགས་རམ་འཚོལ་ཐབས་གནང་དགོས་པའི་བཀའ་སློབ་ལམ་སྟོན་འདི་ལྟར་མཛད་འདུག་ད་གིན་གཞིས་ཆགས་མི་མང་ཆ་བཞག་ན། ད་ཐོག་མར་གཞིས་ཆགས་ཚུགས་པའི་སྐབས་ནས་བཟུང་སྟེ་ད་མི་རབས་གཅིག་གཉིས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་གཅིག་ཚང་མ་ལོག་ང་རང་ཚོ་ད་གའི་སྤྱི་པའི་སྒྲིག་འཛུགས་ཀྱི་ཐོག་ནས་གཅིག་ལམ་སྟོན་བྱས་བཞག་པ། ད་དེའི་ཐོག་ལ་ཤར་བསྐྱོད་བྱས་བྱས། ཨ་ནི་དཀའ་ངལ་ད་ཞེ་དྲག་ཡོད་རེད་དེ། ཡིན་ནའི་གཅིག་ཚང་མས་ད་ཧུར་ཐག་པ་ཐག་བྱས་ནས། ད་སྔ་མོ་ཐོག་མར་ང་ཚོ་གཞིས་ཆགས་ཚུགས་པའི་ཁ་ཐུག་གི་གནས་ཚུལ་དེ་བསྡུར་རེ་ཡིན་ན། ད་ཅིག་གང་ལྟར་གཞིས་ཆགས་གནས་སྟངས་རོ་ཅིག་མི་འདུག་མི་འདུག་ལབ་ནས་དྲག་ཏུ་རོ་འགྲོ་བསྡད་ཀྱི་ཡོད་རེད། ད་དུང་ཡིན་ན་ཡང་ང་ཚོ་ད་གཞིས་མི་སྟོང་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ཡང་སིང་སིང་དེ་བ་སྐྱོ་པོ་དེ་འདྲས། ཨ་ནི་ལྷག་བསྡད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་སྔས་མ་ང་ཚོ་ཅིག་ངལ་སེལ་ཚོགས་ཆུང་ཟེར་དེ་འདྲའི་ཆེད་མངགས་བཙུགས་རེད། ཅིག་ད་དུང་ཡིན་ན་ཡང་ཁྱེད་རང་ཚོ་ཅིག་གཞིས་འགོ་བདེ་དོན་གྱིས་མཚོན་པའི་ཁྱེད་རང་ཚོའི་མི་སྐྱོ་པོ་ཁོ་རང་ཚོའི་བདེ་སྡུག་ཤོད་ཡ་སྤོ་རུ་མ་ཕེབས། ཨ་ནི་སྐྱོ་པོ་བྱས་བསྡད་དེ་ངས་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་བལྟ་དགོས་རེད། གང་ལྟར་ཁུག་ཁུག་སིང་སིང་ལ་ཡ་མ་སླེབས་པ་ཅིག་ཨ་ནི་སྨན་ལ་ལྷག་པར་བརྩེ་བ་ཟེར་ཡ་དེ་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་ཚོའི་ཁྱད་ཆོས་གསུང་གི་ཡོད་རེད། ང་རང་ཚོ་ད་དེའི་རྗེས་སུ་འབྲང་མཁན་ཅིག་མིན་དུས་ཙང་ནས་སྐྱོ་པོ་ཚོ་ལ་དམིགས་བསལ་གྱི་ལྟ་རྟོག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ད་ག་ནང་བཞིན་དེ་ད་གཞིས་ཆགས་སྦེལ་ཀོབ་ཡིན་ནའི་རེད། ད་ག་ད་མོན་གྷོ་ཡིན་ནའི་རེད། གྲྭ་ས་ཆེན་པོ་ཅིག་ཁག་ཁ་ཤས་དུ་ཚུགས་བསྡད་ཡོད་རེད། ཨ་ཅེ་གྲྭ་ས་ཚོ་ཅིག་ཡང་སྦྱིན་བདག་རོགས་རམ་བྱེད་མཁན་ཡོང་གི་ཡོད་རེད། ཨ་ནི་གྲྭ་ཚང་སོ་སོའི་ཁོངས་ནས་ཅིག་གྲྭ་ཚང་སོ་སོའི་ཁོངས་ནས་མི་འདུག་གྲྭ་ཚང་འགའ་ཤས་ནས་ཅིག་ཕ་གི་ཨ་ནི་སློབ་སྦྱོང་གི་མཐུན་རྐྱེན་སློབ་སྦྱོང་གི་ཐོག་ལ་ཅིག་སེམས་ཁུར། མང་ཚོགས་ཀྱི་སློབ་སྦྱོང་ཐོག་ལ་སེམས་ཁུར་ད་བླངས། ཨ་ནི་ཁ་སང་ནས་ངས་འབོད་སྐུལ་བྱས་པ་དེ་རེད། ཅིག་མུ་མཐུད་ནས་བྱེད་ཀྱི་རེད་ལ་བྱེད་དགོས་ཡ་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་དེ་འདྲ་གི་ཐོག་ལ་ཁུར་བླངས་བྱས་ཡག་ཐག་ཆོད་འདུག་ད་ད་དུང་ཡིན་ན་ཡང་ཅིག་གཞིས་ཆགས་སོ་སོའི་ནང་ལོགས་ལ་གདན་ས་སོ་སོ་གདན་ས་ག་པར་ཡོད་ས་སོ་སོ་སོའི་ཨ་ནི་ཁོངས་དུ་ཅིག་མི་སྐྱོ་པོ་ལྷག་བསྡད་པ་དེ་ཚོའི་གྲས་ལ་ཡང་ཅིག་ཕ་མ་སྐྱོ་པོ་ཨ་ནི་སྤུ་གུ་མཐུན་རྐྱེན་མེད་པ་རོ། ཅིག་ད་ག་ནང་བཞིན་གྱི་སྤུ་གུ་ཡ་ང་རང་ཚོ་གཞིས་ཆགས་ནང་གི་སློབ་གྲྭ་ཡར་ཐོན་ནས་ཨ་ནི་མཐོ་རིམ་གྱི་སློབ་སྦྱོང་ལ་ཡར་འགྲོ་ཐུབ་ཡག་གི་ཅིག་ད་འདོད་པ་དང་ཅིག་རྣམ་དཔྱོད་རུ་བློ་རིག་བཀྲ་པོ་ཅིག་ཡོད་པ་ཅིག་ལ་ཕ་མ་སྐྱོ་པོ་བྱས་བྱས་ཅིག་མཐུན་རྐྱེན་མ་འདང་བའི་བཟོ་འདི་འདྲ་གི་ཐོག་ལ་ཡང་ཅིག་ གཞིས་འགོ་བདེ་དོན་གྱི་ཐོག་ནས་ཡིན་ནའི་རྒྱུས་ཡོད་བྱས། ཡང་ཅིག་གྲྭ་ས་གྲྭ་ཚང་ཚོའི་ཐོག་ནས་ཕྲན་བུ་ཕྲན་བུ་ཅིག་ཕན་ཐོགས་རུ་བྱེད་ཐུབ་པ་བྱུང་ན། ད་འདི་ཡང་གནང་དགོས་ཡ་ཞིག་རེད་ཤག་ཁ་སང་གི་བརྟན་བཞུགས་དེ་ནི་རྫ་ཆུ་ཁ་དང་མོན་གྷོ་སེར་སྐྱ་མང་ཚོགས་ཟུང་འབྲེལ་ཐོག་ནས་འབུལ་བ་ཞིག་ཡིན་དུས། གཞིས་ལུས་བོད་མིའི་ངོ་ཚབ་མཚོན་པའི་བོད་མི་ཉུང་ཤས་ཤིག་འབྱོར་ཡོད་འདུག་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྫ་ཆུ་ཁ་སེར་སྐྱ་མང་ཚོགས་ཀྱིས་གཙོས་བོད་མི་ཚོར་བཀའ་སློབ་སྩལ་སྐབས། མགོན་པོ་གང་ཉིད་མཆོག་ས་ཕྱོགས་གང་དུ་ཆིབས་བསྒྱུར་བསྐྱངས་ཡང་བོད་མི་ཚོ་ནི་ཡ་རབས་བཟང་སྤྱོད་ལྡན་པ་ཞིག་ཡིན་ཅེས་སྤོབས་པ་ཆེན་པོས་གསུང་བཞིན་ཡོད་ཀྱང་། བོད་མི་ཁག་ཅིག་གིས་རྒྱ་གར་དང་བལ་ཡུལ་ནས་དངུལ་ཕོན་ཆེ་ལེན་ནས་ཨ་རི་དང་ཡོ་རོབ་སོགས་ཕྱི་རྒྱལ་ཁག་ལ་གཏོང་བཞིན་པའི་བྱ་སྤྱོད་དེས། མགོན་པོ་གང་ཉིད་མཆོག་དང་བོད་མིར་ཞབས་འདྲེན་བཟོ་བཞིན་ཡོད་པས། དེའི་ཐོག་ལ་ཚང་མས་སེམས་ལ་ངེས་པར་དུ་བཞག་དགོས་པའི་བླང་དོར་བཀའ་སློབ་སྩལ་འདུག་རྫ་ཆུ་ཁ་བའི་ཁོངས་ཀྱི་མི་གཅིག་གིས་ཁ་སང་ང་ལ་ཡི་གེ་ཞིག་སྤྲད་སོང་། བྱས་ཙང་ཡི་གེ་འདི་ནང་ལ་ཡ། ཨ་ནི་ད་རེས་བརྟན་བཞུགས་བྱས་ནས། ཨ་ནི་ད་རྫ་ཆུ་ཁ་བས་གཙོས་གཞིས་བཞུགས་བོད་མི། ཨ་ནི་རྩྭ་ས། ཨ་ནི་ཆུ་དང་དེ་འདྲ་གི་ཐོག་ལ་རྩོད་པ་བྱེད་ཡག་ཕུ་ནུ་ནང་དམེ། ལྷག་པར་གྲི་དང་མེ་མདའ་སྤྱད་ནས་ནང་འཛིང་གཏོང་བ། ཨ་ནི་དགོན་སྡེ་ཕན་ཚུན་དཀོར་ཟ་འདུ་སྒོ་དང་ཆོས་ལུགས་གྲུབ་མཐའ་རྩོད་པ། འོ་ད་ཡིན་པ་འདྲ། སྤྲུལ་སྐུ་རྫུན་མ། སྔགས་པ་རྫུན་མ། སྤྲུལ་རྫུན་སྔགས་རྫུན་དང་སོགས། ཨ་ནི་བླ་རྫུན། གྲྭ་རྫུན། དེ་འདྲས་ཀྱི་ཐོག་ནས་ཨ་ནི་མགོ་སྐོར་བསླུ་བྲིད་བྱེད་པ། དེ་འདྲ་འདུག་བྱས་ཙང་ཨ་ནི་ཅིག་དེ་འདྲ་གི་ཐོག་ནས་ཡང་ཁ་ཤས་ཅིག་འོ་ད་དེ་འདྲ་འདུག་ཨ་ནི་བསྟན་འགྲོ་གཉིས་གནོད་ཀྱི་སྤྱོད་ངན། བལ་ཡུལ་དང་རྒྱ་གར་དུ་གནས་སྡོད་རྫ་ཆུ་ཁ་བ་འགའ་ཞིག་གིས་ནག་ཚོང་བྱེད་པ། ནག་ཚོང་བྱེད་པ་དང་། ཁྲིམས་འགལ་ཐོག་ནུབ་ཕྱོགས་དང་ཨ་རི་བཅས་སུ་མི་གཏོང་བའི་ལས་དོན་གཉེར་ཏེ། དེ་འདྲའི་བར་སྐབས་ཏོག་ཙམ་འདུག་ག་ཅིག་རྒྱ་གར་དང་བལ་ཡུལ་ནས་ཨ་མི་རི་ཀ་དང་ཡུ་རོབ་དང་དེ་བར་འགྲོ་མཁན་དེ་འདྲའི། ཨ་ནི་དངུལ་ཕོན་ཆེན་པོ་བླངས་བྱས་འབུམ་ཁ་ཤས། ཁ་ཤས་ལ་འབུམ་80་དེ་འདྲའི་ལེན་མཁན་དེ་འདྲའི་འདུག་ག་ད་དེ་འདྲའི་གི་བོད་མི་ཕྱི་རྒྱལ་ལ་གཏོང་ཡག་གི་ཐོག་ནས་ཚོང་བརྒྱབ་བྱས་དེ་འདྲ་བྱས་འདུག་ག་སྔན་མ་ནི་དེ་ཏོག་ཏོག་ཡོང་གི་རེད་ད། ཟེར་བ་དེ་དེ་འདྲ་བཀོད་ཤག་ནུབ་ཕྱོགས་དང་ཨ་རི་བཅས་སུ་མི་གཏོང་བའི་ལས་དོན་གཉེར་ཏེ་གཞུང་མང་གཉིས་ཀྱི་མཚན་དོན་ལ་གནོད་པ་བྱེད་ཀྱིན་ཡོད་པ་དངོས་ཡོད་ཡིན་པ་དེ་རིགས་ཅིས་ཀྱང་དེ་ལྟར་མི་རུང་བའི་བསླབ་བྱ་དུས་ཐོག་ཨ་ནི་ཆགས་པ་དང་རྣམ་རྟོག་བཙན་འགེལ་གྱི་བླང་དོར་བསླབ་བྱ་བདུད་རྩིའི་རྒྱུན་བཟང་ཞིག་ངེས་འབྱུང་ཡོང་བའི་སྐྱབས་འཇུག་ཟེར་ཞིག་འདུག་ད་ངས་ཞིབ་ཞིབ་ལབ་ཡག་སྐད་མི་འདུག་ས་མི་ཁྱེད་རང་ཚོ་དེ་ཉེས་པ་ཉེས་པར་མཐོང་ཤག་ད་ཉེས་པ་ཉེས་པར་མཐོང་ཡིན་དུས་ད་ནས་ད་ངས་ག་རེ་ལབ་དགོས་ལབ་ན། ཕྱིན་ཆད་ལེགས་པར་སྡོམ་མམ་ཟེར་དེ་རེད། ད་དེ་ངས་ཟེར་དེ་ཡིན། ཁྱེད་རང་ཚོས་ཉེས་པ་ཉེས་པ་ལ་མཐོང་ཤག་ད་དེ་འདྲ་ཡིན་དུས་ད་ཕྱིན་ཆད་ལེགས་པར་སྡོམ་མམ་ཟེར་ནས་ངས་འདི་བྲིས་ཡག་ཡིན། འོ་ད་ཁྱེད་རང་ཚོ་འབྲེལ་ཡོད་ཚང་མ་ལོག་གི་ཨ་ནི་སྡོམ་ལགས་སོ་ཟེར་ད་འདུག་ཟེར་བར་ད་བཤད་སོང་། བཤད་གས་དེ་ལན་ཁྱོད་ལ་མ་རྒྱབ་ཞིག་ལབ་གི་དོན་ཆོག་སྐད་མི་འདུག་ད། ད་ང་ཚོ་དེ་ཚོའི་གྲས་དེ། ད་ང་ཚོ་བཙན་བྱོལ་སླེབས་ནས་ལོ་55 ད་56་སྒང་དྲུག་སླེབས་ཀྱི་ཡོད་རེད། ད་ཐོག་མ་ཉིད་ནས་བྱས་ང་ཚོ་ཡུལ་ཆུ་བཏུང་ན་ཡུལ་ཁྲིམས་བྱས་ནས་ཚང་མས་ཅིག་ཡ་རབས་བྱེད་དགོས་ཡ། ངས་དེ་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ད་མི་ཐུག་བྱས་སྐད་ཆ་འདི་བཤད་པའི་ཁ་ཐུག་ལ་བོད་མི་དེ་ཆོས་དང་རིག་གཞུང་གི་ཨ་ནི་ཡ་རབས་ཀྱི་ད་སྤྱོད་པ་ཡོད་བསྡད་པ་ཡིན་ཟེར་ནས་སྐད་གསང་མཐོན་པོའི་ཐོག་ངས་བཤད་བསྡད་ཀྱི་ཡོད་རེད། ང་རང་སྤོབས་པ་ཡོད། ཨ་ནི་ངས་དེ་འདྲ་ཟེར་ཨ་ཅིག་བོད་མི་ཚོ་ཡ་རབས་ཡོད། དྲང་པོ་བྱེད་ཀྱི་ཡོད། ཨ་ནི་སེམས་པ་བཟང་པོ་ཡོད་ཟེར་ནས་སྐད་གསང་མཐོན་པོའི་ཐོག་ལ་ཡང་བཤད་ཀྱི་བཤད་ཀྱི་ལ། ཁྱེད་རང་ཚོ་རེ་ཟུང་རེ་ཟུང་གིས་རྒྱལ་བ་རིན་པོ་ཆེ་འདི་བཤད་ཀྱི་ཡོད་དེ་ཞབས་འདྲེན་ངས་ཞུས་ཀྱི་ཟེར་མཁན་བཟོ་འདྲ་བྱས་བྱས་དེ་འདྲ་བྱས་ན་ཁྱོན་ནས་ཡག་པོ་ཡོད་མ་རེད་ད། ཤེས་སོང་ང་། མཐར་ཐུག་དེ་ང་མ་བིན་བཟོ་དགོས་རེད། དེ་འདྲ་བྱས་ན་ཁྱོན་ནས་ཡག་པོ་མི་འདུག་དེ་གཟབ་གཟབ་བྱས་ན་མ་གཏོགས། ད་འདི་ཁྱེད་རང་ཚོ་སེམས་ལ་བཞག་དགོས་རེད། ཁ་སང་ཐེངས་འདིའི་ལམ་རིམ་ཆེན་མོའི་བཀའ་ཆོས་རེ་ཞིག་ལེགས་པར་མཇུག་སྒྲིལ་མཛད་རྗེས་ཕྱེད་ཡོལ་ཁུལ་དེའི་རྙིང་མ་དགོན་པ་སྔ་འགྱུར་རྡོར་བྲག་གསང་སྔགས་ཆོས་འཁོར་གླིང་དུ་གནས་གཟིགས་མཛད་པ་དང་། དེ་ནས་དགའ་ལྡན་ཤར་རྩེ་གྲྭ་ཚང་མདོ་ཁང་ཁང་ཚན་དུ་ཆིབས་བསྒྱུར་གྱིས་ཚོགས་ཁང་གསར་པ་ཞིག་དབུ་འབྱེད་མཛད་འདུག། སྤྱིར་བཏང་ཤར་རྩེ་གྲྭ་ཚང་ནང་ཁང་ཚན་11་ཡོད་རེད། ཁང་ཚན་11་ནང་ནས་ཁང་ཚན་རྒན་ཤོས་ཆགས་ཀྱི་ཡོད་རེད། མདོ་ཁང་ཁང་ཚན། དགའ་ལྡན་ཤར་རྩེ་མདོ་ཁང་ཁང་ཚན། ཨ་ནི་ད་2008་ལོ་ལ་ཨ་ནི་གཅིག་ད་དེ་ཁ་སང་ང་ཚོའི་དགེ་ལུགས་སྤྱིའི་སྒྲིག་གཞི་ནང་ལོགས་ལ་ཡ་དོལ་རྒྱལ་བསྟེན་གསོལ་གྱི་ཨ་ནི་གཅིག་དེ་ཁ་སང་དབྱེ་འབྱེད་བྱེད་ཡ་གི་དུས་ཚོད་དེ་སླེབས་བྱས་ནས་ང་ཚོ་སྤྱིར་བཏང་ཤར་རྩེ་གྲྭ་ཚང་ནང་ལ་ཁང་ཚན་ཆེ་ཤོས་ཅིག་རེད། ཨ་ནི་2008་ལོ་ཨ་ནི་མནའ་སྐྱེལ་དམ་བཅའ་ཞུས་ནས་ཨ་ནི་ང་ཚོ་མི་46་ཙམ་མ་གཏོགས་ལྷག་མ་སོང་། ཁང་ཚན་ནང་ལ་ཚང་མ་མར་དོལ་རྒྱལ་བསྟེན་མཁན་ཁོ་རང་ཚོ་མར་འདི་བྱས་བྱས་མར་ཐོན་ཕྱིན་རེད། ཨ་ནི་ང་ཚོ་མི་46་ཅིག་ལྷག་པ་རེད། མདོ་ཁང་ཁང་ཚན་ནང་ལོགས་ལ། ཨ་ནི་ང་ཚོ་ལྷག་ནས་ཕལ་ཆེར་ལོ་གསུམ་ཙམ་ཅིག་ང་ཚོ་ལ་ཅིག་ཡ་ཁང་ཚན་མིང་ཁྱེར་བསྡད་རོགས་མ་གཏོགས་ཅིག་ང་ཚོ་རུག་རུག་བྱེད་ས་ཅིག་རག་ཡོད་མ་རེད། རག་ཡོད་མ་རེད། ཚང་མ་མར་འདི་བྱས་བྱས་ལོ་མར་བྱས་འདི་བྱས་ནས་ང་ཚོ་རུག་རུག་བྱས་རག་ཡོད་མ་རེད། ཨ་ནི་2011་ལོ་ཨ་ནི་ཤར་རྩེ་གྲྭ་ཚང་ནང་ལ་གོང་ས་མཆོག་ཆིབས་བསྒྱུར་གནང་ནས་ཨ་ནི་ང་ཚོ་གཟིམ་ཆུང་ཤར་རྩེ་གྲྭ་ཚང་མཁན་རིན་པོ་ཆེ་དབུ་བཞུགས་ཐོག་ལ། ཨ་ནི་ང་ཚོ་གཟིམ་ཆུང་མཇལ་ཁ་ཞུས། གཟིམ་ཆུང་མཇལ་ཁ་ཞུས་ནས་ཨ་ནི་གཟིམ་ཆུང་མཇལ་ཁ་ཞུས། ཨ་ནི་སྐུ་མདུན་གྱི་བཀའ་སློབ་ལམ་སྟོན་བཀའ་སློབ་འོག་ལ་ཨ་ནི་ང་ཚོ་འདི་ནས་རུག་རུག་འདྲ་བོ་བྱས་བྱས་ཨ་ནི་ད་རིང་དེ་གོང་ས་མཆོག་ཆིབས་བསྒྱུར་གནང་ཡས་དེ་ཨ་ནི་གཅིག་གི་ང་རང་ཚོ་ད་མདོ་ཁང་ཁང་ཚན་གྱི་སྤྱིར་བཏང་མདོ་ཁང་ཁང་ཚན་གྲྭ་པ་རེད། ཨ་ནི་ད་ག་ནང་བཞིན་ཤར་རྩེ་གྲྭ་ཚང་ནང་ལོགས་ལ་གཅིག་དངོས་གནས་དྲང་གནས་ཁང་ཚན་སྔས་མ་ཡིན་ན་ཁང་ཚན་ནང་ནས་གཅིག་ཁང་ཚན་མི་འདྲ་བ་ཁང་ཚན་ཆེ་ཤོས་ཆགས་ཀྱི་ཡོད་རེད། ཡིན་ནའི་བར་སྐབས་ད་དེ་གཅིག་གི་དོལ་རྒྱལ་བསྟེན་གསོལ་གྱི་གནས་ཚུལ་འདི་བྱས་ནས་ཉམས་རྒུད་ཞེ་པོ་ཕྱིན་པ་རེད། ཡིན་ནའི་ད་རིང་གཅིག་སླར་གསོ་འདྲ་བོ་ཅིག་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ཡང་ང་ཚོ་འདུག་སེ་འདི་གོང་ས་མཆོག་ཆིབས་བསྒྱུར་གནང་ཡ་རེད། ཨ་ནི་གཅིག་འོ་ད་ག་ནང་བཞིན་ང་རང་ཚོ་ལམ་སྟོན་བཀའ་སློབ་དང་འདུག་སེ་དེ་རིང་ཅིག་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། འོ་དེ་འདྲ་ཞུ་ཡ་ཅིག་ཡིན། གཅིག་ནི་དགོན་པ་འདི་ཞེ་དྲག་གལ་ཆེན་པོ་རེད། ཡང་གཅིག་གྲོང་གསེབ་ནང་ལ་ཡ་མཐུན་རྐྱེན་ཏོག་ཙམ་སྨན་བཅོས་མཐུན་རྐྱེན་དཀོན་ཁག་པོ་རེད་པ། ཁྱེད་རང་ཚོ་འདིར་རོགས་བྱས་རོགས་ཞུ་ཐུབ་ན་ཐུགས་རྗེ་ཆེ་ཟེར། དེ་བཞིན་གོང་ས་མཆོག་བཙུན་དགོན་བྱང་ཆུབ་ཆོས་གླིང་དུ་ཆིབས་བསྒྱུར་བསྐྱངས་ནས་བཙུན་དགོན་དེ་ཡི་མཁན་པོ་དང་བཙུན་མ་བཅས་ལ་ཡང་བཀའ་སློབ་སྩལ་འདུག། ད་བར་དུ་བ་ད་བཙུན་མ་མཚན་ཉིད་བསྟེན་ནས་ཅིག་གི་ལོ་ད་17 18་ཕྱིན་བྱས། ད་དགེ་བཤེས་མ་འཇོག་ཡག་གི་མཚམས་ལ་སླེབས་ནས་ཆོས་དོན་ལས་ཁུངས་ནས་ད་དགེ་བཤེས་མ་དམ་འཇོག་བྱེད་ཡག་གི་ད་ལྟ་དེ་གཏན་འབེབས་བྱས་བྱས་ཡོད་རེད། ང་རང་སྒེར་ངོས་ནས་བཤད་པ་ཡིན་ན་ད་དེ་ངས་འབོད་སྐུལ་བྱས་ནས་ད་དེ་དེ་འདྲ་ཞིག་གྲུབ་འབྲས་བྱུང་བ་རེད། བྱས་ཙང་དེ་ང་རའི་བྱས་རྗེས་ཡིན་བསམ་དྲན་གྱི་ཡོད། གཙོ་བོ་གཙོ་བོ་ངས་འབོད་སྐུལ་བྱས་པ་ཙམ་གྱིས་ཡོང་ཡ་གི་ཡོད་མ་རེད། ཁྱེད་རང་ཚོ་དེ་གི་ལོ་ནས་ལོ་བསྟུད་ནས་ད་ནི་ལུས་ལ་ཡ་ཨ་ནི་རབ་བྱུང་གི་རྟགས་ཆེན་པོ་བཅངས་པ་དང་ཆབས་ཅིག་ཨ་ནི་གཞུང་ཆེན་བསྟན། ཨ་ནི་འདིའི་རྩོད་པ་རྩོད་བྱས་ནས་ཁྱེད་རང་ཚོ་ཕྱིན་པ་རེད། ཁྱེད་རང་ཚོ་བཀའ་དྲིན་ཆེ་ཟེར་གྱི་ཡིན། མཛད་འཆར་ལྟར་བྱས་ན་ཟླ་བ་འདིའི་ཕྱི་ཚེས་31་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ཧཱ་རཱཤ་ཏྲ་མངའ་སྡེ་པུ་ནེ་གྲོང་ཁྱེར་ནང་ཅ་ན་ཀྱ་མན་ཌལ་པ་རི་ཝར་ཟེར་བའི་དགེ་རྩ་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། མང་ཚོགས་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་བཀའ་སློབ་སྩལ་རྒྱུ་རེད་འདུག། མུ་མཐུད་མ་ཧཱ་རཱཤ་ཏྲ་མངའ་སྡེ་ད་གའི་ནང་གི་ནཱ་ཤིག་གྲོང་ཁྱེར་ནང་ལ་ཡང་། ཕྱི་ལོ་གསར་པའི་ཚེས་པ་3་ཉིན་ཁུལ་དེའི་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་མང་ཚོགས་ལ་ཡ་རབས་བཟང་སྤྱོད་སྐོར་བཀའ་སློབ་སྩལ་རྒྱུ་དང་། དེ་ནས་ཚེས་པ་13་ཉིན་ནུབ་བྷང་གཱལ་གྱི་རྒྱལ་ས་ཀོལ་ཀ་ཏར་མང་ཚོགས་ལ་བཀའ་སློབ་སྩལ་རྒྱུ་བཅས་ཀྱི་མཛད་འཆར་རིམ་པ་ཞིག་འདུག། བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གཉིས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་བརྒྱུད་ལམ་ཁག་གི་ནང་ཐོན་འདུག། ཟླ་བ་འདིའི་ཚེས་པ་26་ཉིན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་འཕྲིན་ལས་ལགས་ཀྱིས་གཞུང་ལམ་དུ་༸གོང་ས་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར་མཉམ་སྦྱར་བྱས་པའི་སྐུ་པར་ཆེན་པོ་ཞིག་འཁྱེར་ནས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་བརྟན་པ་ཤོག། བོད་ལ་རང་དབང་དགོས་ཞེས་འབོད་ཚིག་སྒྲོག་ཅིང་། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ཞི་རྒོལ་གནང་འདུག། དེ་རྗེས་ལམ་སང་ཉེན་རྟོག་པ་འབྱོར་ཏེ་ཁོང་ལ་གཅར་རྡུང་གཏོང་བཞིན་པ་བཙན་ཁྲིད་བྱས་སྐབས་ས་གནས་བོད་མི་ཚོས་སྐད་འབོད་བྱས་ཡོད་པ་དང་། ས་གནས་གཞུང་གི་དྲག་ཆས་དམག་མིས་གང་བྱུང་གཅར་རྡུང་བཏང་སྟེ་མི་མང་ཁ་འཐོར་བཏང་བ་དང་། ཁག་ཅིག་ཉེན་རྟོག་མི་སྣས་བཙན་ཁྲིད་ཡང་བྱས་ཡོད་འདུག་དགེ་འདུན་པ་བློ་བཟང་འཕྲིན་ལས་ལགས་ལོ་21་རེད་འདུག་ཡང་ཉིན་དེ་ག་རང་ལ་རྔ་བ་ཀིརྟི་དགོན་པའི་རང་ལོ་20་ཡིན་པའི་དགེ་འདུན་པ་བློ་བཟང་ལུང་རིགས་ཞུ་བ་ཞིག་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་དགོན་པ་ནས་འཛིན་བཟུང་གིས་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཞིག་ཀྱང་ཐོན་འདུག་འོན་ཀྱང་ཁོང་ས་གནས་གང་དུ་བཀག་ཉར་བྱས་ཡོད་པ་དང་འཛིན་བཟུང་བྱ་དགོས་པའི་རྒྱུ་མཚན་གང་ཡིན་ཞིབ་ཕྲ་གནས་ཚུལ་ཤེས་རྟོགས་བྱུང་མེད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་མོན་གྷོ་གཞིས་ཆགས་སུ་ས་གནས་མང་ཚོགས་དང་སློབ་ཕྲུག་ཚོར་ཐུག་འཕྲད་ཀྱིས་གསུང་བཤད་གནང་འདུག་ཤེས་ཀྱི་ཡོད་བསམ་གྱི་ཡི་གེ་སྦྱངས་ན་ཤེས་ཀྱི་རེད། ད་ཤེས་ཀྱི་མ་རེད་བསམ་ན་ཤེས་ཀྱི་མ་རེད། ཡིག་ཚད་བཏང་ག་ལ་ག་ཚ་གི་ཚི་གི་སེམས་ཚ་གི་ཚི་གི་ཡིག་ཚད་བཏང་ག་ཕྱིན་ན་ཚ་གི་ཚི་གི་ཆགས་འགྲོ། དེ་ལས་ཤེས་པ་དེ་ཤེས་པ་བྲིས་ཀྱི་ཡིན། མ་ཤེས་པ་མ་ཤེས་པ་རེད་སེམས་ཀྱི་འགྲོ་རྐྱང་ཅིག་བྲིས་རྐྱང་བྱས་ཟེར་ཡིག་ཚད་ཡག་ཐག་ཆོད་སླེབས་ཀྱི་རེད། ཧ་གོ་སོང་བས། གཙོ་བོ་སེམས་རེད་ལབ་སོང་ཡང་སེམས་ནི་བྱེད་ཐུབ་ཀྱི་ཡོད་བསམ་ན་བྱེད་ཐུབ་ཀྱི་རེད་བ། བྱེད་ཐུབ་ཀྱི་ཡོད་བསམ་ན་ཁ་ནས་བྱེད་ཐུབ་ཀྱི་ཡོད་ལབ་ཀྱི་རེད། ལག་པས་བྱེད་ཐུབ་བྱེད་ཀྱི་རེད་བ། ཡང་སེམས་ནི་བྱེད་ཐུབ་ཀྱི་མ་རེད། ད་ང་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་རེད། ང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་རེད་བ། ད་ཨ་ནི་ཁུག་ཀྱོག་ཞེ་པོ་ཅིག་ཡིན། གཡས་རེ་སྨད་རེ་སྐོར་རེ་ང་མེད་པའི་མེད་རབས་རྐྱེན་གྱིས་བསམ་ན་ཨ་རང་བཞིན་མེད་པ་ཆགས་ཀྱི་རེད། ཟླ་བ་འདིའི་ཚེས་པ་26་དང་27་བཅས་ཉིན་སོ་སོར་སྲིད་སྐྱོང་མཆོག་གིས་མོན་གྷོ་འདོད་རྒུ་གླིང་གཞིས་ལས་ཁང་དུ་ས་གནས་འགོ་འཛིན་དང་རང་བདེན་ཚོགས་ཆུང་མཉམ་འབྲེལ་གྱི་ཚོགས་གཙོ་ས་འཐུས་རྒྱུན་ལས། འཕྲོད་བསྟེན་དང་མཉམ་འབྲེལ་ལས་བྱེད་དགོན་སྡེ་ཁག་གི་ཕྱག་མཛོད་རྣམ་པ། གྲོང་སྡེ་དགུ་ཡི་སྤྱི་མི། སྨན་ཁང་གི་འགན་འཛིན་དང་སྨན་པ་བཅས་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་གཞིས་ཆགས་མི་མང་གི་གནས་སྟངས་ཡར་རྒྱས་གཏོང་ཕྱོགས་དང་། དཀའ་ངལ་སེལ་ཐབས་ཀྱི་ཐད་བསམ་ཚུལ་བརྗེ་ལེན་གནང་ཡོད་པ་རེད། ལྷོ་སྤྱི་དང་ཕྱོགས་བཞུགས་སྤྱི་འཐུས་ནང་སྲིད་དྲུང་འཕར་བཅས་ཀྱང་ཚོགས་འདུར་ཕེབས་ཞུགས་གནང་འདུག་ཚོགས་འདུ་ཚོགས་བྱས། ད་དུས་རྒྱུན་དུ་ནི་བློ་གཟུར་གནས་པའི་དུས་རྒྱུན་དུ་ཆབ་སྲིད་རེད། སྤྱི་ཚོགས་རེད། སྒང་ལ་ཐུགས་སྣང་གནང་མཁན་འགན་འཁུར་གནང་མཁན་མང་ཆེ་དང་དུ་བླངས་ནས་འགན་འཁུར་གནང་མཁན་དེ་རྣམ་པ་ཚོ་ཡིན་དུས་སྐབས་ལ་རྣམ་པ་ཚོ་མཉམ་དུ་ཉི་མ་དང་པོ་ཉིན་མོ་མཇལ་བྱས། ཨ་ནི་མོན་གྷོ་གི་གཞིས་ཆགས་ཀྱི་གནས་སྟངས་སྤྱི་ཡོངས་ནས་ག་འདྲ་ཡོད་མེད་དེའི་ཐོག་ནས་བསམ་ཚུལ་བརྗེ་ལེན་ཞིག་བྱས། ཨ་ནི་འདི་ཐོག་ལ་བོད་མི་སྒྲིག་འཛུགས་ཐོག་ནས་ག་རེ་གནང་དགོས་ཀྱི་ཡོད་མེད། གནང་ཐུབ་པ་ཡོང་གི་རེད། གནང་མ་ཐུབ་པ་ཡོང་གི་རེད། གནང་དགོས་ཀྱི་ཡོད་མེད་འདི་གའི་ཐོག་ནས་བསམ་ཚུལ་བརྗེ་ལེན་བྱས་པ་ཡིན་པ་ཡིན་ན། ཨ་ནི་ཡང་ཅིག་ཐུགས་ཕན་གསོས་པ་ཡོང་གི་རེད་བྱས་པའི་ཐོག་ནས་ད་བཞུགས་མོལ་ཚོགས་འདུ་རྣམ་པ་ཚོ་དེ་ཕེབས། བཀའ་སློབ་ལམ་སྟོན་གནང་ཡ་ཡོད་ནའི་རེད། རྣམ་པ་ཚོ་དགོངས་ཚུལ་ག་རེ་གསུང་ཡ་ཡོད་ནའི་གསུང་རོགས་གནང་ཞེས་བྱས་ཞུ་ཡ་ཡིན། དེ་བཞིན་སྲིད་སྐྱོང་མཆོག་གིས་ཚོགས་འདུར་མཉམ་ཞུགས་གནང་མཁན་ཚོའི་དྲི་བར་ལན་འདེབས་ཡང་གནང་ཡོད་པ་རེད། དེ་བཞིན་མོན་གྷོ་གཏན་སློབ་ཏུ་དགེ་ལས་སློབ་ཕྲུག་ཚོར་གསུང་བཤད་ཡང་གནང་འདུག་སྲིད་སྐྱོང་མཆོག་ཁུལ་དེར་ཚེས་པ་25་ཉིན་ཕེབས་འབྱོར་བྱུང་རྗེས་མོན་རྟ་དབང་སེར་སྐྱ་མང་ཚོགས་ཀྱིས་༸གོང་ས་མཆོག་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་བའི་མཛད་སྒོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་དང་། མོན་གྷོ་སྐྱེ་ལྡན་སོ་ནམ་ལས་གཞིར་གཟིགས་སྐོར་གནང་རྒྱུ་དང་རྒྱལ་སྤྱིའི་བོད་མིའི་ཆེད་ལས་པའི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་ཡང་གསུང་བཤད་གནང་རྒྱུའི་ལས་རིམ་ཁག་ཅིག་འདུག་ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་ཊི་བེཊ.net་དང་བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡའི་org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་11་པའི་ཚེས་9་དང་སྤྱི་ཟླ་12་པའི་ཚེས་30་རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་གནམ་གྲུ་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ངན་པས་རླུང་རྟའི་དར་ལྕོག་བཙུགས་གནང་མི་རུང་། དེ་བཞིན་དུ་ལས་དོན་གསར་པ་འགོ་འཛུགས་བྱེད་པར་ངན་པ་ཡིན། ཡིན་ན་ཡང་དུས་རྒྱུན་གྱི་ཕྱག་ལས་གནང་ན་འགྲིག་གི་ཡོད། འདིའི་ཉིན་གཤིད་ཀྱི་གནམ་གོས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བའི་འཛེམ་པ་གནང་དགོས། བོད་ཟླ་11་པའི་ཚེས་10་དང་སྤྱི་ཟླ་12་པའི་ཚེས་31་རེས་གཟའ་ལྷག་པ་དང་རིམ་གྲོ་ཟླ་སྐར་ཐ་སྐར་འབྱུང་འཕྲོད་ཆུ་རླུང་འཕྲོད་སྦྱོར་ཞན་པ་མ་ཟད། དེའི་ཉིན་སྤྱིའི་གནམ་སྒོ་ཁེགས་བསྡད་ཀྱི་ཡོད་པས་ཁ་མཆུ་བརྒྱབ་པ་སོགས་ཞུ་གཏུག་གི་ལས་ལ་བག་ཆེ་བ་རིགས་གནང་མི་རུང་བ་ཡིན། ལྷག་པར་དུ་དེའི་ཉིན་ཞག་དུས་ངན་པ་ཁེལ་བས་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་ལས་གཞི་གསར་པའི་རིགས་འགོ་བརྩམ་པར་ངན་པ་ཡིན། འགོ་འཛུགས་བྱ་མི་རུང་། དེའི་ཉིན་ནི་བོད་དུ་དགུ་གཉིས་པ་ཡང་འདྲེན། ཐུགས་རྗེ་ཆེ་གནང་།